བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་6དང་ཕྱི་ལོ་2024ལོའི་ཟླ་བ་2པའི་ཚེས་པ་15རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་གཟིམ་ཆུང་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་སུ་མང་ཚོགས་ལ་གསུང་བཤད་དང་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ཁག་གི་གནས་སྟངས་རྟོག་ཞིབ་གནང་བའི་སྐོར། ད་ག་ནང་བཞིན་ར་ཝང་ལ་ཀུན་ཕན་གླིང་ས་གནས་འགོ་འཛིན་ལས་ཁུངས་གསར་པ་དབུ་འབྱེད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡོད། ཁ་སང་བོད་ཟླ་དང་པོའི་ཚེས་པ་5སྐུའི་བླ་གཟའ་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་གཟིམ་ཆུང་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཡིན་པས་འཆི་བས་འཇིགས་པ་རྣམས་ཀྱི་བདག་ཡིན་དང་འཆི་བ་མེད་ཚེ་དངོས་གྲུབ་བརྙེས། སྐུ་ལུས་ཀྱི་བ་སྤུའི་བུ་ག་ཐམས་ཅད་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་པའི་དབྱངས་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེན་པའི་བཟང་པོའི་ཞལ་སྔ་ནས་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་གཙོ་བོར་གང་ཉིད་ཀྱིས་འཛམ་གླིང་གི་སྐྱེ་འགྲོ་སྤྱིའི་བདེ་དོན་ཐོག་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་སྒྲུབ་གནང་མཛད་ཀྱི་ཡོད་སྟབས། བོད་གངས་ཅན་ལྗོངས་ཀྱི་བོད་མི་གཙོ་བོར་བྱས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དང་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པ་ཚང་མས་གང་ཉིད་ལ་དད་པ་དང་མོས་པ་རྩེ་གཅིག་ཏུ་ཡོད་པ་དང་། གཞན་ཡང་རྒྱ་ནག་ནང་གི་རྒྱ་རིགས་ཁྲོད་དུའང་གང་ཉིད་ལ་དགའ་མོས་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་མ་ཟད། འཛམ་གླིང་སྤྱིར་ཆོས་ལུགས་དབྱེར་མེད་ཐོག་གང་ཉིད་ལ་དགའ་མོས་བྱེད་མཁན་མང་དུ་འགྲོ་གི་ཡོད་པས། མགོན་པོ་གང་ཉིད་ཀྱི་གཟིམ་ལམ་དུ་ཤར་བ་བཞིན་དགུང་ལོ་110ལྷག་སྐུ་འཚོ་བཞུགས་ཐུབ་པའི་ཐུགས་བསྐྱེད་དང་ཐུགས་སྨོན་སྐྱོན་བཞིན་ཡོད་པ་བཀའ་ཕེབས་སོང་། ངས་ད་བར་དུ་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་གྲོགས་པོའི་འདུ་ཤེས། མིའི་བརྩེ་བ་དེ་འདྲའི་ཅིག་གི་ཐོག་ནས་ངས་འཛམ་བུ་གླིང་འདི་སྒང་ལ་དགའ་མོས་བྱེད་མཁན་མང་པོ་ཞིག་ཡོད་རེད། ད་དེ་ཡིན་དུས་ཚང་མ་ལོག་ལ་ཡ་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡ་ཅིག་གི་བག་ཆགས་བཟང་པོ་ཅིག་བཞག་ནས་ཨེ་ནི་ཚེ་རབས་ནས་ཚེ་རབས་ང་ཚོ་ད་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཡིན་དུས་ཙང་ནས་ཨེ་ནི་གང་ཟག་འདིའི་དེ་ལ་ཅིག་གི་གང་ལྟར་ང་དེ། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཡོད་བསྡད་པ་ཅིག་གིས་ད་མི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དངོས་སུ་ང་དང་འབྲེལ་བ་ཡོད་པ་དེ་གྱད་དེ་དོན་གྱིས་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཡོད་བསྡད་པ་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནས་ང་དང་འབྲེལ་བ་ཡོད་བསྡད་པའི་འཛམ་བུ་གླིང་ཕྱི་ནང་ཤར་ནུབ་ལྷོ་བྱང་ཞིག་ག་ད་ང་ལ་ཡ་དགའ་མོས་ཡོད་བསྡད་པ་དེ་ཡིན་དེ་གི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཨེ་ནས་གང་ལྟར་ཞིག་གི་སྐྱེ་བ་ནས་སྐྱེ་བ་བོད་ཀྱི་ཕ་སྐྱེ་བ་བཟང་དུ་འགྲོ་ཡ་ཅིག་དང་བདེ་སྐྱིད་ལྡན་པ་ཅིག་ཡོང་ཐུབ་ཡ་ཨེ་ནས་སྐབས་སུ་བབ་པ་གཙོ་ཆེ་ཤོས་བོད་གངས་ཅན་ལྗོངས་ཀྱི་བོད་མི་ཚོ་དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་པའི་ད་དད་པ་དང་མོས་པ་རྩེ་གཅིག་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོས་དེ་དེ་བཞིན་ཡི་གེ་ལ་དྭགས་ཐེ་བའི་ག་ད་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོས་ང་ལ་ཡ་ཆེ་དགའ་མོས་དེ་རྩེ་གཅིག་ཏུ་ཡོད་པ་ཡིན་དུས་ཙང་ནས་དེ་ཡི་དེ་གི་གང་ལྟར་མི་ཚེ་དེ་ལ་ང་ཚོ་བག་ཆགས་བཟང་པོ་ཞིག་བཞག་ནས་ཨེ་ནི་ཚེ་རབས་ནས་ཚེ་རབས་བག་ཆགས་དེ་གི་ཡ་འབྲས་བུ་སྨིན་ཡིན་དུས་ཙང་ནས་ཅེས་གང་ལྟར་རིམ་པས་ཀྱི། སངས་རྒྱས་ཀྱི་ས་ལ་ཡར་སླེབས་ཐུབ་ཡ་ཅིག་གི་ངས་སྨོན་ལམ་རྒྱག་གི་ཡིན་ལ། ཁྱེད་རང་ཚོ་ཚང་མ་ལོག་གི་སྨོན་ལམ་རྒྱབ་རོགས་གྱིས། དེ་བཞིན་བརྟན་བཞུགས་བསྟར་འབུལ་ཞུ་མཁན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་རྣམ་པས་ལྷག་པར་དུ་གསང་བདེ་འཇིགས་གསུམ་དང་དཔལ་དུས་ཀྱི་འཁོར་ལོ་བཅས་ཀྱི་ཆོ་ག་ཕྱག་ལེན་ལ་སོགས་པ་ཚིག་ཙམ་མ་ཡིན་པར་སློབ་སྦྱོང་རྒྱ་ཆེ་གཏིང་ཟབ་དགོས་པའི་བཀའ་སློབ་ཕེབས་སོང་། ད་དེ་རིང་ད་གྲྭ་ཚང་སྐུ་ཞབས་ཚོ་དེ་རིང་དེ་བསྐང་བྱེད་མཁན་རེད། ཨ་ནི་ཚང་མ་ལོ་ཧུར་ཐག་རེད། ཨ་ནི་གྲྭ་ཚང་ཨ་ནི་གསང་བདེ་འཇིགས་གསུམ་དུས་འཁོར་དུ་བཅའ་བ་འདི་ཡིན་དེ་ཁོ་རང་དམིགས་བསལ་ཞིག་ཡོད་རེད། འདི་ཚིག་ཙམ་མ་ཡིན་པ་དོན་དག་ཏོག་ཙམ་སློབ་སྦྱོང་རུ་བྱས་བྱས། ཨ་ནི་དངོས་གནས་ཅིག་གི་ད་ཅིག་གི་སངས་རྒྱས་ཀྱི་བསྟན་པ་སྤྱི་དང་གསང་བདེ་འཇིགས་གསུམ། ཨ་ནི་དུས་འཁོར་དུ་བཅས་པ་འདི་གི་ཅིག་གི་ཨ་ནི་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ཡག་པོ་ཅིག་འདི་ཡོད་རེད་ལ། ད་དུང་ཡིན་ནའི་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ཨ་ནི་ཚང་མས་ཧུར་ཐག་གནང་ཤོག་གཞན་ཞུ་ཡག་གང་ཡང་མི་འདུག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་རིང་རེས་གཟའ་ཕུར་བུའི་ཉིན་ཀོ་ལི་གྷལ་དོན་ལྡན་གླིང་མི་མང་ཚོགས་ཁང་དུ་སེར་སྐྱ་མང་ཚོགས་ལ་གསུང་བཤད་དང་། དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་དང་གཞིས་མཉམ་གཉིས་ཀྱི་ལས་བྱེད་ཡོངས། སྨན་ཁང་དང་སྨན་རྩིས་ཁང་གཉིས་ཀྱི་ལས་བྱེད། ས་གནས་གྲོས་ཚོགས་འཐུས་མི་རྣམ་པ། རང་བདེན་ཚོགས་ཆུང་གི་ཚོགས་མི་རྣམ་པ། འོས་བསྡུ་ཚོགས་ཆུང་གི་ཚོགས་མི་རྣམ་པ། གྲོང་སྡེ་22ཀྱི་བརྒྱ་དཔོན་རྣམ་པ་བཅས་ཚང་འཛོམས་ཐོག་བཞུགས་མོལ་ཚོགས་འདུ་ཚོགས་གནང་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་སམ་བྷོ་ཊ་སློབ་གྲྭའི་དགེ་ལས་སློབ་ཕྲུག་ཡོངས་ལ་གསུང་བཤད་དང་རྒས་གསོ་ཁང་དུ་གཟིགས་སྐོར་ཡང་གནང་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དོན་ལྡན་གླིང་དུ་སྤྱི་ཁང་གསར་རྒྱག་དང་ཆུ་མཛོད་གསར་རྒྱག་འགྲོ་ལམ་གསར་རྒྱག་སོགས་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་གྲུབ་ཟིན་པ་ཁག་ཅིག་དབུ་འབྱེད་དང་སྒྲུབ་མུས་ལས་གཞི་དང་མ་འོངས་ལས་འཆར་ཁག་ལ་རྟོག་ཞིབ་གནང་འདུག་ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་མཐུན་འགྱུར་རོགས་རམ་འོག་གསར་འཛུགས་གནང་བའི་ཀུན་ཕན་གླིང་ས་གནས་འགོ་འཛིན་ལས་ཁུངས་གསར་པ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་དབུ་འབྱེད་མཛད་སྒོར་ར་ཝང་ལ་ཀུན་ཕན་གླིང་ས་གནས་འགོ་འཛིན་བསྟན་འཛིན་ལེགས་བཤད་ལགས་དང་། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ས་གནས་རང་བདེན་གྱི་ཚོགས་ཆུང་གི་ཚོགས་གཙོ། མཉམ་དྲུང་སམ་བྷོ་ཊའི་དགེ་ཆེ། ཐུབ་བསྟན་དར་རྒྱས་གླིང་གི་གཉེར་པ། ད་ག་ནང་བཞིན་ས་གནས་དབུས་གཙང་ཚོགས་པའི་ཚོགས་གཞོན་དང་། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ས་གནས་དྭང་ཟུར་ཚོགས་གཙོ། ས་གནས་བུད་མེད་ཚོགས་པ། སྤྱི་མི་སོགས་ཕེབས་ཞུགས་གནང་འདུག་དེ་རིང་གི་གནས་ཚུལ་གལ་ཆེ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་ནི་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་རེད། སང་ཉིན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ནང་ཡང་བསྐྱར་མཇལ་ཡོང་།